ནས་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་རིས་ཀྱི་བའི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་4པའི་ཕྱི་ཚེས་6དང་རེས་གཟའ་མིག་དམར་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་དམ་པའི་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི། ད་ལྟའི་འབར་མའི་ཛ་དྲག་གི་གནས་སྟངས་དང་འཕྲོས་ནས་འབར་མའི་ལོ་རྒྱུས་ཀྱི་གནད་དོན་དང་ཤེས་བྱ་གལ་ཆེན་ཁག་མང་པོ་ཞེ་ཅིག་འདུག་ཟེར་ལྷན་རྒྱས་ལ་སྙན་སྒྲོན་ཞུ་ཡས་ཡོད་པས། ལྷན་རྒྱས་ཀྱིས་ལེ་ཚན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཟེར་ཞུ་ཡས་ཡིན། ད་ལེ་ཚན་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ནི་སོ་སོས་འདས་པའི་ད་བདུན་ཕྲག་གཅིག་དེ་ཅིག་རིང་ག་ལ་འབར་མའི་ལོ་རྒྱུས་དང་གནས་སྟངས་དང་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་འཕོ་འགྱུར་ལ་སོགས་པའི་ཐད་ལ་ཨ་ནི་དབྱེ་ཞིབ་བྱས་ཡ་རེད། ཞིབ་འཇུག་བྱས་ཡ་རེད། མཁས་དབང་རྣམ་པ་ཚོས་གསུངས་བཞག་རྒྱུ་དེ་ཉན་ཡ་རེད། བྲིས་བཞག་རྒྱུ་དེ་ཀློག་ཡ་ལ་སོགས་པའི་ད་ག་རེ་ཟེར་དགོས་རེད། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་སློབ་སྦྱོང་ག་ལ་གང་འཚམ་ཅིག་བྱས་ནས་རེད་བ། ད་སོ་སོའི་རང་ནུས་གང་ལྕོགས་ཀྱིས་ད་ལྟ་ཨ་ནི་ལོ་རྒྱུས་ཀྱི་ཤེས་བྱ་ཟེར་ནས་མི་འདུག་གནས་སྟངས་དེ་ཡོངས་རྫོགས་པ་ཚུར་ཅིག་བཙིར་ནས་ཨིན་ཇི་སྐད་ནས་མ་སོང་ན་ཀོམ་པི་རེ་སི་བྱས་ནས་རེད་བ། ཚུར་རྡོག་རྡོག་བཟོས་བཞག་རྒྱུ་ཅིག་ལྷན་རྒྱས་ལ་འདུག་བྱས་ནས་མ་སྤྱན་འབུལ་ཞུ་དགོས་བསམ་སོང་། བརྒྱུད་རིམ་འདི་དང་འབྲེལ་བའི་ཐད་ལ་ལྷན་རྒྱས་ཚོས་གསན་གཟིགས་གནང་ཟིན་པའི་རྗེས་ལ་ཡིན་པ་ཡིན་ན་ནི། འདི་སྔོན་ལ་གནས་ཚུལ་འདི་གའི་གོ་མ་མྱོང་པ་རྣམ་པ་ཚོ་ལ་ཡིན་པ་ཡིན་ན། ལྷག་པར་དུ་འབར་མའི་ཆབ་སྲིད་ཙམ་མ་རེད། སྤྱི་བཏང་ཁོ་རང་གི་ཆབ་སྲིད་ལ་ལྟ་སྟངས་རེད། བསམ་བཏང་སྟངས་ལ་སོགས་པའི་ཅིག་གནས་སྟངས་གལ་ཆེ་མང་པོ་ཞེ་ཅིག་མཁྱེན་རྟོགས་ཡོང་གི་རེད་བསམ་གི། དེ་ཡིན་དུས་ཙམ་པ་ལྷན་རྒྱས་ཚོས་གནས་ཚུལ་ཞིབ་ཕྲ་ཐུགས་ལ་ལོན་ངང་འདུག་ཟེར་ནས་གསན་གཟིགས་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་འབར་མའི་གནས་སྟངས་དེ་རེད། ད་ལྟའི་འབར་མའི་གནས་སྟངས་ག་འདྲས་ཆགས་ཡོད་རེད་པས་ཟེར་ཡག་གི་དྲི་བ་དང་ཤོས་དེ་འདི་རེད། ད་ལྟ་ག་རེ་རེད་ཟེར་ན་ཞུ་བ་ཡིན་པ་ན་འཛམ་བུ་གླིང་ཁོ་རང་ནང་ལ་ཚ་ཚ་འུར་འུར་གྱི་གླེང་སློང་བྱས་བསྡད་ཡ་དེ་ཡིན་པ་ན། ད་ལྟའི་འབར་མའི་གནས་སྟངས་འདི་ཛ་དྲག་ལོས་ཆགས་ཡོད་རེད་པས། འདི་ག་དུས་རྫོགས་ཀྱི་རེད་པས། འདི་ག་འདྲས་བྱུང་ཡོད་རེད་པས་ཟེར་ཡ་ཅིག་ཡོད་རེད་བ། འོ་འདི་གི་གནས་སྟངས་ཀྱི་དྲི་བ་འདི་སླེབས་བསྡད་ཡོད། ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་དེ་རིང་རང་གི་གསར་འགྱུར་ཐོན་བསྡད་ཡ་ཡིན་པ་ཡིན་ན་ནི། ད་ལྟ་བར་དུ་ད་འབར་མའི་ག་རེ་ཟེར་དགོས་རེད། གཞུང་འཛིན་དམག་དོན་ཆབ་སྲིད་ཚོགས་པས་ཨ་ནི་ངོ་རྒོལ་བའི་མི་བསད་བཞག་རྒྱུ་འདི་མི་557གྱི་གྲངས་ཀ་བར་དུ་ཟིན་བསྡད་ཀྱི། སྤྱིར་བཏང་གསར་ཁང་མང་ཆེ་ཅིག་གིས་མི་500བརྒལ་བ་འདུག་ཟེར་ནས་བསད་ཡོད་རེད་ཟེར་ནས་གསལ་བོ་ལས་གྲངས་ཚད་ཁ་གསལ་ཞིག་སྟོན་གྱི་མི་འདུག་ད་ཡིན་པ་ཡིན་ན་ནི་གསར་ཁང་ཁུངས་གཏུགས་པ་ཁ་ཤས་ཀྱིས་ཞིབ་ཕྲའི་ངང་ནས་གྲངས་རྩིས་བྱེད་མཁན་རྣམ་པ་ཚོས་ག་རེ་ཟེར་དགོས་རེད། 557བསད་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཟེར་ནས་ཞུ་ཡ་ཡིན། གནས་སྟངས་འདི་དང་འཕྲོས་ནས་རེད་བ། ད་ལྟའི་ད་འབར་མའི་ག་རེ་ཟེར་དགོས་རེད། གྱེན་ལངས་ཆབ་སྲིད་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་བསྡད་ཡ་གནས་སྟངས་ཆགས་ཀྱི་འདུག་བ། ད་གྱེན་ལངས་ཆབ་སྲིད་ཚོགས་པ་ཁྱོན་བསྡོམས་པའི་ག་རེ་ཟེར་དགོས་རེད། 26ཅིག་བསད་བསྡད་ཀྱི། ད་ལྟ་ཡིན་པ་ཡིན་ན་ནི་ཡིག་ཚགས་ནང་ལ་གསལ་བསྡད་ཡོད་ཅིག་ད་26ཡོད་བཞག་རྒྱུ་འདི་ནང་ནས་མང་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ནི་ཆབ་སྲིད་ཚོགས་པ་བཙུགས་ཐུབ་ཙམ་མ་ཡིན་པ། གནས་སྟངས་མ་ཡིན་པ། མང་པོ་ཞེ་པོ་ཅིག་ལ་ཡིན་པ་ཡིན་ན་ནི་དམག་སྦྱོང་ཡོད་བསྡད་རྒྱུ། དམག་སྦྱོང་འདི་ཡང་དམག་སྦྱོང་ཚད་ལྡན་ཡོད་བསྡད་རྒྱུ། ལག་ཆ་ཡིན་པ་ཡིན་ན་ནི་ཅིག་ག་རེ་ཟེར་དགོས་རེད། འཐུས་ཚང་ཡོད་བསྡད་རྒྱུ། ལྷག་པར་དུ་འབར་མའི་གཞུང་གི་ཐད་འཕུར་གནམ་གྲུ། དམག་གི་ཐད་འཕུར་གནམ་གྲུ་ཡོད་རེད་བ། དེ་ཚོ་གཏོར་ཡག་གི་ནུས་པ་ཡོད་བསྡད་རྒྱུ་གི་ཅིག་མེ་ཤུགས་འཕུར་མདའ་འབྲིང་གྲས་རེད། ཆུང་གྲས་རེད། དེ་ཚོ་ཡན་ཆད་ནས་ཡོད་བསྡད་རྒྱུ་གི་གནས་སྟངས་ཆགས་བསྡད་ཡག་གི་གནས་སྟངས་ཆགས་བསྡད་ཀྱི། ད་འབར་མའི་གི་ཆབ་སྲིད་ཀྱི་ད་ལྟའི་གནས་སྟངས་དེ་རེད། ད་ཁོ་ཚོའི་གཞུང་འཛིན་དམག་དོན་ཆབ་སྲིད་ཚོགས་པ་ལ་གྱེན་ལོག་ཆབ་སྲིད་ཤོག་ཁག་26ཅིག་26ཙམ་ཅིག་བསད་བསྡད་ཀྱི་འདུག་ད་ཁོ་ཚོས་ཉེན་བརྡ་ག་རེ་བཏང་གི་འདུག་ཟེར་ནས་ཞུ་བ་ཡིན་པ་ན་ནི། གལ་སྲིད་ད་ལྟ་མུ་མཐུད་ནས་རེད་བ། འབར་མའི་གཞུང་འཛིན་དམག་དོན་ཆབ་སྲིད་ཚོགས་པའི་བྱེད་སྟངས་དེ་མུ་མཐུད་ནས་བྱས། མི་བསད་ཡས་དེ་མུ་མཐུད་ནས་དེ་འདྲའི་བསད་བསྡད་པ་ཡིན་པ་ཡིན་ན། ཁོ་ཚོས་ཨ་ནི་ག་རེ་ཟེར་དགོས་རེད། མ་སྒུག་པ་བྱས་ནས་ཨ་ནི་དམག་དང་དྲག་པོའི་ལམ་ནས་ཁ་གཏད་བཅག་གི་ཡིན་ཟེར་ནས་ཉེན་བརྡ་བཏང་བསྡད་ཡག་གི་གནས་སྟངས་དེ་ཆགས་བསྡད་ཀྱི་ཟེར་ནས་ཞུ་ཡ་ཡིན། ད་འདི་རེད། ད་འདི་གི་ད་ལྟའི་གཅིག་བྱས་རེད་བ། འདི་གོང་གི་གནས་སྟངས་འདི་ད་ལྟའི་གནས་སྟངས་ཀྱི་ག་རེ་ཟེར་དགོས་རེད། ད་ལྟ་བྱུང་བཞག་ཡོད་ཀྱི་གནས་སྟངས་འདི་ཨེ་འདྲས་ཅིག་རེད་ཟེར་ཡ་ཅིག་ཡོད་རེད་བ། འདི་བྱས། ད་འབར་མའི་ནང་ལོགས་ལ་གྱེན་ལངས་ཆབ་སྲིད་ཤོག་ཁག་26ཙམ་ཅིག་ཡོད་བསྡད་རྒྱུ་དེ་ག་འདྲས་རེད་པས་ཟེར་ཡ་ཅིག་ཡོད་རེད་བ། དྲི་བ་འདི་དེ་རེད། ད་འབར་མའི་ནང་ལ་ཡོད་བཞག་ཡོད་ཀྱི་གྱེན་ལངས་ཆབ་སྲིད་ཤོག་ཁག་26ཡོད་བཞག་ཡོད་དེ་ཚོ་ལ་ཡིན་པ་ཡིན་ན་ནི། ད་གནས་སྟངས་དཔེ་ཁྱད་མཚར་པོ་རེད་ཤག་ད་གྱེན་ལངས་ཆབ་སྲིད་ཤོག་ཁག་ལ་རྒྱ་མིས་རོགས་པ་བྱེད་ཀྱི་འདུག་ཨ་ནི་གཞུང་གི་ག་རེ་ཟེར་དགོས་རེད། དམག་དོན་ཆབ་སྲིད་ཚོགས་པ་ཡོད་རེད་བ། ད་ལྟའི་དམངས་གཙོ་ཚོགས་པ་གཏོར། ལྕམ་ཨང་སན་སུ་ཅི་འཛིན་བཟུང་བཀག་ཉར་བྱས། བཟང་བཙོན་ལ་བཅུག་བཞག་རྒྱུ་འདི་ཚང་མ་བྱེད་མཁན་འདི་གཞུང་འཛིན་དམག་དོན་ཆབ་སྲིད་ཚོགས་པ་རེད་བ། ཡང་གྱེན་ལངས་ཨ་ནི་ག་རེ་ཟེར་དགོས་རེད། ཆབ་སྲིད་ཤོག་ཁག་དེ་འདྲ་ཡོད་རེད་བ། གྱེན་ལངས་ཚོ་ལ་ཡང་ཅིག་རྒྱ་ནག་གི་ཕྱོགས་ནས་རོགས་པ་བྱས་བསྡད་ཡ་རེད། ཨོ་སྟྲེ་ལི་ཡ་གི་ཕྱོགས་ནས་རོགས་པ་བྱས་བསྡད་ཡོད་རེད། ལྷག་པར་དུ་དབྱིན་ཇིའི་རོགས་པ། ཨ་རིའི་རོགས་པ་བྱས་བསྡད་ཡོད་རེད། ལྷག་པར་དུ་དབྱིན་ཇི་དང་ཨ་རི་དང་ནུབ་ཕྱོགས་ཀྱི་དམག་མི་དེ་འདྲ་སླེབས་ནས་གྱེན་ལངས་ཆབ་སྲིད་ཤོག་ཁག་ལ་དམག་སྦྱོང་སྤྲད་ཡ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་འདྲ་མ་འདྲ་གི་དམག་དོན་དང་འབྲེལ་བ་ཡོད་རྒྱུ་གི་རྩལ་དང་སྦྱོང་བརྡར་དང་ལམ་སྟོན་དང་སློབ་སྦྱོང་སྤྲད་ཡ་གི་གནས་སྟངས་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་རྒྱ་ནག་གི་ཕྱོགས་ནས་ཡིན་པ་ཡིན་ན་ནི་གྱེན་ལངས་ཆབ་སྲིད་ཤོག་ཁག་ལ་ལག་ཆ་མཁོ་སྤྲོད་བྱས་བསྡད་ཡ་རེད། ཕྱོགས་གཞན་གཅིག་ནས་ཡང་ཅིག་ད་ལྟའི་གཞུང་འཛིན་ཡང་ན་དམག་དོན་ཆབ་སྲིད་ཚོགས་པ་བཙན་བཟུང་བྱས་ནས་འཛིན་བསྡད་མཁན་འདི་ལ་ཡིན་ནའི་རོགས་པ་བྱས་བསྡད་ཡ་གི་གནས་སྟངས་ལ་སོགས་པ་ཅིག་ག་པར་བལྟས་པ་ཡིན་པ་ཡིན་ནའི་ཅིག་མགོ་མ་ཚོས་ཡ་གི་གནས་སྟངས་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ཁེ་ཕན་དང་ཨ་ནི་གནས་སྟངས་མང་པོ་ཅིག་ལ་འདུག་བྱས་ནས་བལྟས་ནས་ཨ་ནི་མདའ་དཀྲུག་ཕུ་དཀྲུག་ཞེ་པོ་ཅིག་ཆགས་བསྡད་ཡ་གི་གནས་སྟངས་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་འདི་གི་གནས་སྟངས་འདི་ཐོབ་སྒང་ལ་འདི་འདྲས་བྱུང་བྱས་རྒྱུ་དེ་འདྲས་མ་རེད་བ། ད་འདི་ག་འདྲས་བྱས་ནས་བྱུང་བ་རེད། ད་ཉེ་དུས་ཀྱི་གནས་སྟངས་འདི་ཡིན་པ་ཡིན་ན་ནི་ང་རང་ཚོའི་ད་ལྟའི་ཕྱི་ཟླ་2པའི་ཚེས་པ་1ལ་འབར་མའི་དམག་དོན་ཆབ་སྲིད་ཚོགས་པས་དམངས་གཙོ་ཚོགས་པ་ཕར་གཏོར་བ། ལྕམ་ཨང་སན་སུ་ཅི་འཛིན་བཟུང་བྱས། ད་ད་ལྟའི་གི་གནས་སྟངས་ཛ་དྲག་གི་གནས་སྟངས་འདི་བྱུང་དགོས་ཡ་རྒྱུ་མཚན་འདི་ག་རེ་རེད་པས་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་འདི་ཕྱི་ལོ་2020 ཕྱི་ཟླ་11པའི་ཕྱི་ཚེས་8ཉིན་ག་ལ་འོས་བསྡུ་བྱས་བཞག་རྒྱུ་དེ་རེད། ད་རྒྱལ་ཡོངས་འོས་བསྡུ་བྱས་བཞག་རྒྱུ་འབྱོར་བ་གཞུང་འཛིན་ཆབ་སྲིད་ཚོགས་པའི་འོས་བསྡུ། དེའི་ཁྲོད་ལ་ཡིན་པ་ཡིན་ན་ནི། NDL ཟེར་ནས་ཞུ་དགོས་ར། National Democratic League བྱས་ནས་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་ནས་མི་འདུག་ར་བ། རྒྱལ་ཡོངས་ནས་དམངས་གཙོ་ཆབ་སྲིད་མཐུན་ཚོགས་ཟེར་ནས་མི་འདུག་ད་ལྕམ་ཨང་སན་སུ་ཅི་གིས་སྣེ་ཁྲིད་པའི་ཆབ་སྲིད་ཚོགས་པ་དེ་ཆགས་བསྡད་ཡོད་རེད། ད་ཁྱོན་བསྡོམས་པའི་འབར་མའི་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་ག་ཚོད་ཡོད་རེད་ཟེར་ནས་ཞུས་པ་ཡིན་ན་475ཡོད་བསྡད་ཡོད་བྱས། ད་475ནས་དམག་དོན་ཆབ་སྲིད་ཚོགས་པ་ཡོད་རེད་བ། དམག་དོན་ཆབ་སྲིད་ཚོགས་པ། ད་འདི་ཁོ་རང་ཚོ་དེ་ལ་Union Solidarity Development Party ཟེར་ནས་ཞུ་གི་ཡོད་རེད། ད་འདི་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་Military Junta ཟེར་ནས་ཞུ་གི་འདུག་བ། Military Junta ཁོ་རང་ཚོ་ཆགས་བསྡད་ཡོད་རེད། ད་དམག་དོན་ཆབ་སྲིད་ཚོགས་པ་དེ་ལ་ཁྱོན་བསྡོམས་པའི་རྐུབ་བཀྱག་ནི་473ནང་475ནང་ལོགས་ནས་ཁོང་ཚོ་ལ་33མ་གཏོགས་ཐོབ་མེད་པའི་གནས་སྟངས་རེད། ཨ་ནི་ད་དམངས་གཙོ་ཚོགས་པ་ལ་ག་ཚོད་ཐོབ་ཡོད་རེད་ཟེར་ནས་ཞུས་པ་ཡིན་ན་ལྷག་མ་396ཡོངས་སུ་རྫོགས་པ་དམངས་གཙོ་ཚོགས་པ་ལ་ཐོབ་བསྡད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་གནས་སྟངས་འདི་བརྒྱུད་ནས་ད་ག་རེ་ཟེར་གྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་དམག་དོན་ཆབ་སྲིད་ཚོགས་པས་ཕྱི་ལོ་2020 ཕྱི་ཟླ་11པའི་ཨ་ནི་ཚེས་པ་8འདི་རྗེས་ནས་བྱས་ནས་ད་འབར་མའི་ནང་ལོགས་ལ་ག་རེ་ཟེར་དགོས་རེད། གླེང་སློང་བྱས་རེད། ད་ག་ནང་བཞིན་གྱི་གཞུང་འཛིན་དམངས་གཙོ་ཚོགས་པ་ལ་ཨ་ནི་ཉེན་བརྡ་བཏང་ཡ་ལ་སོགས་པའི་ད་ཁྱེད་རང་ཚོའི་འོས་ཤོག་དེ་དྲང་བདེན་བྱུང་མ་སོང་། རྒྱལ་ཡོངས་ཁོ་རང་ལ་འོས་ཤོག་ནང་ལོགས་ལ་ད་གཡོ་དང་ཁྲམ་གྱི་ཨ་ནི་ཁྲམ་པའི་ལས་ཀ་མང་པོ་ཞེ་པོ་ཅིག་བྱུང་སོང་ཟེར་ནས་ཉེན་བརྡ་ཞེ་པོ་བཏང་བསྡད་ཡ་གི་གནས་སྟངས་བྱུང་བ་རེད། ད་དེ་མ་ཉན་པ་དང་ཁོ་རང་གཉིས་བར་ལ་གནས་སྟངས་ར་མ་འཕྲོད་པའི་དབང་གིས་ཐོབ་རྒྱག་གོ་རྒྱག་ལ་ཨ་ནི་ཕྱི་ལོ་2021ཕྱི་ཟླ་2པའི་ཚེས་པ་1གི་ཡང་གནས་ཚུལ་འདི་ཡང་བྱུང་། ལྕམ་ཨང་སན་སུ་ཅི་འཛིན་བཟུང་བྱས། ད་ལྟ་ག་པར་ཡོད་ཧ་མ་གོ་བྱས། ཨ་ནི་འདིའི་འོག་ལ་གཞུང་འཛིན་མི་སྣ་འཛིན་བཟུང་ཐུབ་པ་དེ་གམ་ཐུབ་པ་བྱས། མ་ཐུབ་པ་དེ་གམ་བྲོས་ནས་ད་ལྟ་ཡིབ་ནས་ཨ་ནི་ཁོང་ཚོ་ལ་གྱེན་ལངས་ག་འདྲས་བྱེད་དགོས་ཀྱི་འདུག་ཆབ་སྲིད་ཀྱི་འདི་ལ་འགོག་རྒོལ་ག་འདྲས་བྱེད་དགོས་ཀྱི་འདུག་བྱས་ནས་འཆར་གཞི་བཏིང་དང་བཏིང་བཞིན་པའི་གནས་སྟངས་འདི་འདྲས་བྱས་ནས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་བ་ཡིན། འོ་འདི་རེད་ད། ད་ང་རང་ཚོའི་ག་རེ་ཟེར་དགོས་རེད། ད་ལྟའི་གནས་སྟངས་འདི་གློ་བུར་དུ་འདི་འདྲས་བྱས་ནས་བྱུང་བཞག་ཡོད་རེད་པས། ག་འདྲས་རེད་པས་ཟེར་ཡ་ཅིག་དྲི་བ་བཅོལ་བ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ང་རང་ཚོའི་འབར་མའི་ལོ་རྒྱུས་ལ་ཕར་ཕྱི་མིག་ཅིག་བལྟས་རེད་པ། འབར་མའི་ལོ་རྒྱུས་ལ་བསྐྱར་ལོག་ཅིག་བྱས་པ་ཡིན་པ་ཡིན་ན་ནི་འདི་འདྲས་རེད། ད་འབར་མ་འདི་དེང་སང་མིང་གསར་པ་དེ་ཡིན་པ་ཡིན་ན་མི་ཡན་མར་ཟེར་ནས་ཞུ་གི་ཡོད་རེད་པ། སྔོན་མ་ཡིན་ན་འབར་མ་རེད། ད་ཡོངས་གྲགས་ཚང་མས་མཁྱེན་བསྡད་ཡོད་འབར་མ་འདི་རེད། ད་འབར་མའི་ཆབ་སྲིད་ཀྱི་ལོ་རྒྱུས་ཟེར་ནས་མི་འདུག་འབར་མའི་ལོ་རྒྱུས་དང་འབྲེལ་བའི་རྒྱུ་དེ་ལ་ཡིན་པ་ཡིན་ན་ནི་འདི་འདྲས་བྱས་ནས་གྲངས་ཀ་རྩིས་དེ་གི་ད་ལོ་རྒྱུས་ལ་ཕར་དེད་པ་ཡིན་པ་ཡིན་ན་ནི་ལོ་500ནས་ད་ཅིག་རྒྱ་སྐྱེད་རིང་ལུགས་ཀྱི་འོག་གི་ལོ་རྒྱུས་སྨྲ་བ་ཚོ་ཡིན་པ་ཡིན་ན་ནི་འབར་མའི་ལོ་རྒྱུས་དེ་ལོ་500དེ་བགྲངས་བསྡད་ཡས་ཀྱི་གནས་སྟངས་ཆགས་ཀྱི། ད་ཡིན་པ་ཡིན་ན་དེང་སང་ད་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཟེར་ནས་མི་འདུག་རེད་པ། ཨ་ནི་བློ་གཟུ་བོར་གནས་བསྡད་ཀྱོག་གི་ཨ་ནི་ཞིབ་འཇུག་བྱེད་མཁན་རེད། ལོ་རྒྱུས་སྨྲ་བ་ཚོ་ཡིན་པ་ཡིན་ན་ནི་འབར་མའི་ལོ་རྒྱུས་ཕར་དེད་པ་ཡིན་པ་ཡིན་ན་ལོ་3500འི་ལོ་རྒྱུས་ཡོད་བསྡད་ཀྱོག་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱོག་རེད། ལུང་པ་ཅིག་ཆགས་བསྡད་ཀྱོག་རེད་ཟེར་ནས་འོ་འདི་འདྲ་ཟེར་ནས་གསུང་གི། ད་འདི་རེད། ད་འབར་མའི་ལོ་རྒྱུས་འདི་འབར་མའི་སྤྱི་བཏང་གི་རྒྱལ་ཁབ་འདི་རྙིང་པ་རྙིང་ལོས་ག་ག་ཚོད་ཅིག་ཡིན་མིན་འདི་ལ་གོང་ལ་ཞུས་བཞག་རྒྱུ་འདི་འདྲས་བྱས་རེད་པ། ད་འབར་མ་ད་ཁོ་རང་ཚོའི་འདི་ནས་འདི་བར་དུ་རྒྱུན་བསྐྱངས་ནས་སླེབས་ཡོང་རྒྱུ་རེད་པ། ད་འབར་མའི་གི་ཆབ་སྲིད་ཟེར་ནས་མི་འདུག་ཨ་ནི་ཤེས་རིག་དང་འདི་ཚོ་ཡིན་པ་ཡིན་ན་ནི་རྒྱ་གར་གི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི། ལྷག་པར་དུ་འབར་མའི་ནང་ལོགས་ལ་ཡིན་པ་ཡིན་ན་ནི་70%ལྷག་འདུག་ཟེར་ནས་ནང་པ་ཆགས་བསྡད་ཡོད་རེད། འདི་ཡང་ཅིག་རྒྱ་གར་ལྷོ་ཕྱོགས་ཀྱི་ཐེ་ར་ཝ་ཏའི་ལུགས་གཞི་བཞག་བྱས་ནས་ཨ་ནི་རྒྱུན་བསྐྱངས་བསྡད་ཡོད་ཅིག་རེད་ཤག་ཟེར་ནས་ཞུ་བ་ཡིན། ད་འདི་ནས་ད་འབར་མའི་ལོ་རྒྱུས་འདི་མདོར་བསྡུས་ནས་ཚུར་ད་ཉེ་རབས་ལ་ཚུར་སྦྱར་བ་ཡིན་པ་ཡིན་ན་1824དང་1826བར་དེ་བ་གནས་སྟངས་རེད། ད་འདིའི་བར་གྱི་རྒྱལ་པོ་འདི་ཡིན་པ་ཡིན་ན་ནི་ཨ་ནི་བའི་ཨིན་ནོང་ཞེས་ནས་ཞུ་གི། ཁོ་རང་མཚན་ལ་རྒྱལ་པོ་འདི་ཨ་ནི་འབར་མ་རྒྱ་སྐྱེད་བྱེད་ཡ་གི་འཆར་གཞི་འདི་ཡིན་ཟེར་ནས་མི་འདུག་ཨ་ནི་ག་རེ་ཟེར་དགོས་རེད། ལས་གཞི་འདི་ཀྱང་འགོ་བཙུགས་རེད་པ། ད་ལ་ཧོས་ལ་དམག་རྒྱག་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་རེད། ཨ་ནི་ཐའི་ལེན་ལ་དམག་རྒྱག་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། རྒྱ་གར་ལ་དམག་རྒྱག་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་རེད། ད་འདི་གི་གནས་སྟངས་འདི་བྱུང་བ་རེད། ད་ཁོང་ཚོས་རྒྱ་གར་ལ་དམག་བརྒྱབ་པ་འདི་རྒྱ་སྐྱེད་ཕར་རྒྱ་སྐྱེད་བཏང་དགོས་དུས་ཙམ་པ་ཁྱིམ་མཚེས་ལ་དམག་རྒྱག་དགོས་ཀྱི་ཡོད་རེད་པ། ཁྱིམ་མཚེས་ལ་དམག་རྒྱག་དགོས་ཡོང་དུས་ཙམ་པ་ད་མཐའ་མ་རྒྱ་གར་ལ་དམག་བརྒྱབ་རེད། རྒྱ་གར་ལ་སྐབས་དེ་དུས་ཙམ་པ་ལ་དབྱིན་ཇིའི་གཞུང་ཡོད་བསྡད་ཡག་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་Anglo-Burmese War ཟེར་ཡ་ཅིག་ཡོད་རེད་པ། འོ་དེ་དུས་བྱུང་བསྡད་ཡག་གི་གནས་སྟངས་དེ་ཆགས་བསྡད་ཀྱི། ད་ལོ་གཉིས་དམག་བརྒྱབ་རེད། 1824ནས་1826ལ་དམག་བརྒྱབ་རེད། ད་དབྱིན་ཇི་ལ་གདོང་ཁ་བརྒྱབ་པ་ཡིན་པ་ཡིན་ན་ནི་དབྱིན་ཇི་ཐོབ་ཐོབ་པའི་ལོ་རྒྱུས་ཅིག་གསལ་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ད་ག་ནང་བཞིན་རྒྱལ་ཁབ་ གཞན་པ་ནང་བཞིན་བྱས་ནས་འབར་མ་དབྱིན་ཇིའི་ལག་པ་ནས་ཤོར་བ་རེད། དབྱིན་ཇིའི་ལག་པ་ནས་ཤོར་བའི་རྗེས་ལ་དབྱིན་ཇི་དང་ཐོག་ཡིན་པ་ཡིན་ན་འབར་མ་དེ་ཏོག་ཙམ་ཅིག་ཁ་ཐོག་རེད་པས། ཐེ་སེ་ཕེ་སེ་དང་རྩ་མེད་བཟོས་བཞག་གོ་བསམ་ཡས་ཀྱི་བསམ་བློ་དེ་འཁོར་ཡོད་རེད་ཟེར་ནས་འདི་འདྲས་གསུང་མཁན་འདུག་ཡིན་པ་ཡིན་ན་ལས་རྒྱ་གར་ནས་འབར་མ་ནས་ཕར་ཤར་རྒྱག་བྱས་ནས་རྒྱ་ནག་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཚོང་འབྲེལ་གྱི་ལམ་ཁ་ཡག་པོ་ཅིག་ཡོད་དུས་ཙམ་པ་ལ་འབར་མ་དེ་རྒྱ་གར་གྱི་ཁོངས་ལ་ཚུར་བཅུག་རེད་བ། རྒྱ་གར་གྱི་ག་རེ་ཟེར་དགོས་རེད། ཞིང་ཆེན་ཟེར་ནས་མི་འདུག Province ཟེར་ནས་ཟེར་གྱི་འདུག་བ། ཨ་ནི་ད་ང་ཚོས་དེང་སང་ Province དེ་ལ་བོད་ལ་ཡིན་པས་ན་ཆོལ་ཁ་ཟེར་ནས་བསྒྱུར་བཞག་ཡོད་རེད་བ། ད་འདི་ཞིང་ཆེན་གྱི་བཟོ་འདྲ་ཅིག་བོད་ནང་གི་ཞུ་སྟངས་ལྟར་བ་ཡིན་པས་ན་ཞིང་ཆེན་བཟོ་འདྲ་ཅིག་བཟོས་བཞག་རེད། ད་འབར་མ་དེ་རྒྱ་གར་གྱི་ཁོངས་ལ་འདུག་ཟེར་ནས་བཅུག་བསྡད་རྒྱུ་གི་གནས་སྟངས་ཆགས་ཀྱི་ཡོད་རེད། འོ་འདི་རེད་ད། ད་འབར་མ་འདི་རྒྱ་གར་འོག་ལ་བཅུག་པ་རེད། རྒྱ་གར་འོག་ལ་བཅུག་པའི་གནས་སྟངས་ཆགས་བསྡད། ད་འདི་ནས་བྱས་ནས་འབར་མ་རྒྱ་གར་འོག་ལ་བཅུག་ད་འབར་མ་རྒྱ་གར་འོག་ལ་བཅུག་ཚར་བ་ནས་བྱས་ནས་1920ཐམ་པ་བར་དུ་ད་འབར་མ་འདི་དབྱིན་ཇིའི་འོག་ལ་ཆགས་བསྡད་པ་རེད་བ། British India ཟེར་གྱི་རེད་བ། འོ་འདི་བྱས་ནས་ད་དབྱིན་ཇིའི་འོག་ལ་གནས། ད་1920ཐམ་པའི་ལོ་ལ་ད་འབར་མའི་ནང་ལ་གྱེན་ལངས་ལངས་ཡག་འགོ་ཚུགས། སློབ་ཕྲུག་གི་སྣེ་ཁྲིད། གྱེན་ལངས་ལངས་ཡ་ད་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་རེད། དབྱིན་ཇི་ལག་པ་ནས་ཚུར་ག་རེ་ཟེར་དགོས་རེད། ལུང་པ་ཚུར་འཕྲོག་ཡ་རེད། རང་བཙན་རྩོད་ཡ་ལ་སོགས་པའི་ཅིག་ལས་འགུལ་གྱི་བརྒྱུད་རིམ་འདི་འགོ་བཙུགས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་འདི་གི་གནས་སྟངས་འདི་རིམ་པས་བརྒྱུད་ནས་རེད་པ། ད་དམག་ཆེན་གཉིས་པའི་འདི་བར་ལ་ད་ད་ལྟའི་འབར་མའི་ནང་ལ་ཡོད་བཞག་རྒྱུ་གི་དམངས་གཙོ་ཚོགས་པའི་ཆབ་སྲིད་ཀྱི་དབུ་ཁྲིད་ལྕམ་ཨང་སན་སུ་ཅིའི་པཱ་ལགས། ཨ་ནི་ཨོང་སན། ཨ་ནི་ཁོ་རང་ད་དེ་ནས་འབར་མའི་ལོ་རྒྱུས་ནང་ལ་ཚུར་འཛུལ་ཡོང་ཡ་གི་གནས་སྟངས་འདི་འོ་འདི་ནས་བྱུང་གོ། ད་དམག་ཆེན་གཉིས་པའི་སྐབས་དུ་ཡིན་པ་ཡིན་ན་ནི་འབར་མ་འདི་དབྱིན་ཇིའི་འོག་ལ་ཡོད་རེད་པ། ད་འབར་མའི་ནང་ལོགས་ལ་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་དང་གྱེན་ལངས་བྱེད་ཡ་དང་ཨ་ནི་ངོ་རྒོལ་བྱེད་ཡ་ལ་སོགས་པའི་འོས་ལངས་ལ་སོགས་པའི་གནད་དོན་མང་པོ་ཞིག་ཐོན་ཡོང་དུས་ཙམ་པ་ལ། ད་སུས་འདི་བར་ལ་འཛུལ་ཡོང་དགོས་རེད་ཟེར་ནས་ཞུས་པ་ཡིན་ན་ནི་ཉི་ཧོང་གིས་འཛུལ་བ་རེད་པ། ཉི་ཧོང་གིས་འདི་བར་ལ་འཛུལ། ད་ད་ལྟའི་ལྕམ་ཨང་སན་སུ་ཅིའི་པཱ་ལགས་ཀྱི་མཚན་འདི་འདུག་ཟེར་ནས་འབོད་སོང་བ། ཨོང་སན། ཨོང་སན་ཁོ་རང་དང་གཙོས་པའི་ད་ཨ་ནི་གཞོན་པ་མི་29ཙམ་ཅིག་རྒྱ་ནག་ལ་མར་ཁྲིད། ཧའི་ནན་ལ། ཧའི་ནན་མཚོ་གླིང་ལ་རེད་ཤག་ཧའི་ནན་འདི་ག་དུས་རྒྱ་ནག་ག་རེ་ཟེར་དགོས་རེད། ཉི་ཧོང་ལག་པ་ལ་ཟིན་བསྡད་ཡོད་པའི་གནས་སྟངས་ཆགས་ཀྱི། ད་ཧའི་ནན་ལ་མར་ཁྲིད། ཧའི་ནན་ནས་ཁོང་ཚོ་ལ་ག་རེ་ཟེར་དགོས་རེད། དབྱིན་ཇི་ལ་འཛིང་ཡག་གི་སྦྱོང་བརྡར་སྤྲད་ཡ་ལ་སོགས་པའི་གནས་སྟངས་ཅིག་བྱུང་བ་རེད། ད་ཡིན་པ་ཡིན་ན་ལས་1942ལ་ད་ཉི་ཧོང་གིས་ཨ་ནི་འབར་མ་ལ་བཙན་འཛུལ་བྱས་ཡོང་དུས་ཙམ་པ་ལ་ད་ཨོང་སན་དང་ཁོ་རང་ཚོས་ད་འདི་གམ་གྱི་ཅིག་ག་རེ་ཟེར་དགོས་རེད། དབྱིན་ཇིའི་གྱེན་ལངས། འཇར་པན་གྱི་ཕྱོགས་ནས་ད་ཉི་ཧོང་གི་ཕྱོགས་ལ་ལངས་ནས་ད་དབྱིན་ཇི་ལ་གྱེན་ལངས་བྱས། འཇར་པན་གྱི་རོགས་པ་བྱས་ནས་དབྱིན་ཇི་འཛིང་ཡག་གི་བསམ་བློ་འདི་ད་འཐོར་བ་རེད། འདི་སྔོན་ལ་ཡིན་པ་ཡིན་ན་ནི་ཉི་ཧོང་ཁས་ལེན་བྱས་རེད་པ། ང་རང་ཚོས་ཨ་ནི་ཁྱོད་རང་ཚོ་ལ་རང་བཙན་ཨ་ནི་བཟོ་དགོས། ཨ་ནི་དབྱིན་ཇི་ཕུད་དགོས་ཟེར་ནས་རོགས་པ་བྱེད་དགོས། ད་ཁྱོད་རང་ཚོ་ལ་སྦྱོང་བརྡར་སྤྲད་དགོས་ཟེར་ནས་བཤད་བཞག་རྒྱུ་དེ་གམ་གྱི་སྐད་ཆ་དེ་གམ་ཚང་མ་ད་ལྒང་བུ་འཐོར་བ་ནང་བཞིན་བྱས་ནས་འཐོར་བ་རེད། ལྷག་པར་དུ་ཨ་ནི་ཨོང་སན་ཁོ་རང་ཚོའི་གི་རིགས་དེ་ཡིན་པ་ཡིན་ན་ནི་དངོས་གནས་ཁོ་རང་ཧང་ཞེ་པོ་སངས་བསྡད་ཡ་གི་གནས་སྟངས་ཅིག་བྱུང་བ་རེད་ཟེར་ནས་འདུག་ཟེར་ནས་ལོ་རྒྱུས་ནང་གསལ་བསྡད་ཀྱི། ད་42ལོ་ལ་འཇར་པན་གྱིས་བཙན་འཛུལ་བྱས་རེད་པ། འཇར་པན་གྱིས་བཙན་འཛུལ་བྱས་རེད། ད་ཚང་མ་འཇར་པན་དམག་ཤོར་ནས་འཇར་པན་ཕར་ལོག་པ་རེད། ཡིན་པ་ཡིན་ན་ད་འདི་རྗེས་ལ་ཨ་ནི་མུ་མཐུད་ནས་གནས་དེ་ཡིན་པ་ཡིན་ན་ནི་དབྱིན་ཇི་ཆགས་བསྡད་ཡོད་རེད་པ། ད་དབྱིན་ཇིའི་གནས་སྟངས་འདི་རེད། ད་དབྱིན་ཇིའི་གནས་སྟངས་འདི་གི་བརྒྱུད་འདི་གི་བར་དེ་ནས་ཨ་ནི་ཨོང་སན་ཁོ་རང་ཡིན་པ་ཡིན་ན་ནི་ཁོ་རང་གི་མཚན་དངོས་གནས་འདི་གང་ཟག་མ་དེ་བོ་ཡ་ཀི་ཨོང་སན་ཟེར་ནས་ཞུ་གི་ཡོད། ད་འདི་ཁོ་རང་གི་མཚན་གང་ཟག་དེ་རེད་ཤག་ད་ཨོང་སན་ཨོང་སན་ཡོངས་གྲགས་ལ་ཡིན་པ་ཡིན་ན་ནི་ཨོང་སན་ཟེར་ནས་ཞུ་གི་ཡོད་རེད། ད་ཨོང་སན་ཁོ་རང་ཚོས་སྣེ་ཁྲིད་པའི་མི་མང་པོ་ཞེ་པོ་ཅིག་གིས་དབྱིན་ཇི་ལ་འཛིང་ཡག་གི་རྩིས་བརྒྱབ་བཞག་རྒྱུ་རེད། དབྱིན་ཇི་ད་ཚང་མ་ཧ་གོ་གི་ཡོད་རེད་པ། ཡིན་པ་ཡིན་ན་ནི་ཁོ་རང་དེ་ག་དུས་ལོ་30་སོ་གྲངས་བྱས། ཨ་ནི་འབར་མའི་ནང་ལོགས་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་རེད། ཁོ་རང་གི་རྗེས་འཇུག་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་དབྱིན་ཇིས་ཨོང་སན་མ་བསད་པ་བྱས་རེད་པ། དབྱིན་ཇི་གིས་ཨོང་སན་ལ་མཐོང་ཅིག་སྤྲད། ད་ཁོ་རང་བེད་སྤྱོད་བྱས་ཡོད་རྒྱུ་ཅིག་བཟོས་ནས་རེད་པ། ཨ་ནི་རིམ་པས་ཅིག་དབྱིན་ཇི་དང་མཉམ་དུ་སྐད་ཆ་བཤད་ཡ་རེད། དབྱིན་ཇི་དང་མཉམ་དུ་འཐབ་རྩོད་བྱས་རེད། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་ཁ་གཏད་དེ་དབྱིན་ཇིས་ཉར་ནས་ཨ་ནི་ལོ་ཁ་ཤས་ཅིག་འདུག་སེ་ཕྱིན་པ་རེད། ད་ལོ་ཕྱི་ལོ་1947ནང་གི་སྐད་ཆ་རེད། ཕྱི་ལོ་1947ཕྱི་ཟླ་དང་པོའི་ནང་གི་སྐད་ཆ། ཕྱི་ཟླ་དང་པོའི་ནང་ལོགས་ལ་ད་ཨང་སན་སུ་ཅིའི་པཱ་ལགས་དེ་འདྲ་རེད་པ། ཨོང་སན་སུ་ཅིའི་པཱ་ལགས་ཨོང་སན་ཁོ་རང་དང་ད་ལྟའི་དབྱིན་ཇིའི་གཞུང་སྐད་ཆ་བཤད་ནས་ད་ང་ཚོ་ག་རེ་ཟེར་དགོས་རེད། ངེས་པར་དུ་འབར་མ་དེ་རང་བཙན་བཟོ་དགོས་ཀྱི་འདུག་འདི་སྒང་ལ་ང་ཚོ་སྐད་ཆ་བཤད་དགོས་ཀྱི་འདུག་ཟེར་ནས་ད་དབྱིན་ཇི་མཉམ་དུ་སྐད་ཆ་བཤད་ནས་ག་ལ་གང་འཚམ་ར་འཕྲོད། ཨ་ནི་ཐག་ཆོད་ཟིན་པའི་སྐད་ཆ། ད་1947གྱི་ཕྱི་ཟླ་དང་པོའི་ནང་གི་སྐད་ཆ་རེད། ད་དེ་ནས་ཕྱི་ཟླ་དང་པོ་ནས་བྱས་ནས་ད་ཕྱི་ཟླ་དྲུག་པའི་བར་ལ་གནས་ཚུལ་འདིའི་བར་ལ་ཕྱི་ཟླ་དང་པོ་ནས་1947ནས་ཕྱི་ཟླ་དྲུག་པའི་བར་གྱི་གནས་ཚུལ་བྱུང་བ། དེའི་བར་ལ་ཨོང་སན་ཁོ་རང་དང་ད་ཁོ་རང་གི་ག་རེ་ཟེར་དགོས་རེད། ལས་ཁུངས་ཀྱི་མཐོ་རིམ་མི་སྣ་ཚོ་ཨ་ནི་འཛོམས། ད་མཁས་པ་ཡིན་པ་ཆབ་སྲིད་མཁས་པ་ཚང་མ་ཚོ་འཛོམས་ནས་འབར་མའི་རྩ་ཁྲིམས་གྲ་སྒྲིག་བྱས་བསྡད་ཡག་གི་གནས་སྟངས་རེད། Draft ཟེར་དུས་ཙམ་པ་ལ་ཟིན་བྲིས་འགོད་དགོས་རེད་པ། འབར་མའི་རྩ་ཁྲིམས་ཟིན་བྲིས་བཀོད་བསྡད་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་ཅིག་ཐབས་སྐྱོ་ཟེར་ནས་མི་འདུག་ཡིད་སྐྱོ་ཟེར་ནས་མི་འདུག་བསོད་ནམས་མེད་དུས་བསོད་ནམས་མེད་དེ་སྐྱོ་གི་གནས་སྟངས་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ན། ཁོ་རང་གི་ཕྱོགས་འགལ་ཆབ་སྲིད་ཚོགས་པ་དང་ཁོ་རང་ལ་ཁ་གཏད་བཅག་ཡོང་མཁན་ནང་འཁྲུག་ཤོར་ནས་1947་ཨ་ནི་ཕྱི་ཟླ་བདུན་པའི་ཚེས་པ་19ཉིན་ཀ་ལ་ཁོ་རང་ཙམ་མ་ཟད་ཁོ་རང་གི་ད་གཡས་དང་གཡོན་ལ་ཉེ་འཁོར་གྱི་མཐུན་ཕྱོགས་ཀྱི་ཨ་ནི་ཆབ་སྲིད་འགོ་ཁྲིད་དང་སྣེ་ཁྲིད་མི་སྣ་ཚང་མ་ཅིག་སྡེབ་ལ་ཁོ་རང་མེ་མདའ་བརྒྱབ་ནས་བསད་བསྡད་རྒྱུ་དང་། ད་མདོར་བསྡུས་ནས་བཤད་པ་ན་ལྐོག་གསོད་བཏང་པའི་གནས་སྟངས་འདི་བྱུང་བ་རེད། ད་འདི་1947ཕྱི་ཟླ་བདུན་པའི་ནང་གི་སྐད་ཆ་རེད་བ། ད་འདི་རྒྱ་གར་རང་བཙན་ཐོབ་འགྲོ་བྱས་ཏེ་ཡ་བར་གྱི་གནས་སྟངས་འདི་ཆགས་ཀྱི་ཡོད་རེད། ད་དེ་ནས་ཅིག་ཁོ་རང་ནི་འདས་གྲོངས་སུ་གྱུར་བ་རེད། ད་ཐ་མ་ཐ་མ་དབྱིན་ཇི་གིས་རྒྱ་གར་རང་བཙན་སྤྲད་དགོས་རེད། ཁོ་རང་འོག་ལ་ཡོད་དེ་ཡོད་དེ་ཚང་མ་རང་བཙན་སྤྲད་དེ་ཡ་གི་གནས་སྟངས་བར་ནས་ཐ་མ་ཕྱི་ལོ་1948ཕྱི་ཟླ་དང་པོའི་ཚེས་པ་4ཞོགས་པ་ཆུ་ཚོད་4དང་སྐར་མ་20ལ་འབར་མ་ནི་རང་བཙན་སྤྲད་པ་རེད། དབྱིན་ཇི་གིས་རེད་བ། དབྱིན་ཇི་གཞུང་གིས་ནི་འབར་མ་ལ་རང་བཙན་སྤྲད། འབར་མ་རང་བཙན་རྒྱལ་ཁབ་ལ་གྱུར་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་རེད། འདི་བོ་དོ་གནས་སྟངས་འདི་འདུག་སེ་འགྲོ་བ་རེད། ད་འདིའི་ནང་ལོགས་དམིགས་བསལ་མི་སྣ་དེ་ང་ཚོས་ངེས་དགོས་ཡ་དེ་ནི་ཨོང་སན་ཁོ་རང་རེད། ལྕམ་ཨང་སན་སུ་ཅིའི་པཱ་ལགས། ད་འདི་ཁོ་རང་གི་ལོ་རྒྱུས་དེ་སྔོན་མ་ང་རང་ས་རཱ་མཐོ་སློབ་ལ་ཡོད་དུས་ཙམ་པ་ཀློག་པ་ཡིན་རེད་བ། ཀློག་དུས་ཙམ་པ་ལ་ཁོ་རང་གི་བཀའ་མོལ་ཚིག་གཅིག་ཨེ་ནི་བློ་ལ་ཟུག་པོ་ཞེ་པོ་བྱུང་། སྤྱིར་བཏང་ང་རང་ཚོས་དེབ་ཀློག་དུས་ཙམ་པ་ལ་དེབ་གང་ཚང་ཀློག་པ་རེད། ཡིན་པ་ཡིན་ན་ལ་འདིའི་ནང་ལོགས་ནས་ཨེ་ནི་དུམ་མཚམས་དུམ་མཚམས་ཟེར་ནས་མི་འདུག་ཚིག་གནད་འགག་གནད་འགག་དེ་ནས་མ་གཏོགས་སེམས་ལ་ངེས་ཀྱི་མི་འདུག་བ། ངེས་བསྡད་རྒྱུ་དེ་ག་རེ་རེད་པས་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ཨེ་འདྲས་རེད་ཟེར་ནས་སྔོན་མ་ང་ག་རེ་ཟེར་དགོས་རེད། ཨེ་འདྲས་ཅིག་གོ་མྱོང་། ང་ཚོས་བདེན་པ་མཐོང་རྒྱུ་ཅིག་ཡོད་རེད་བ། དེ་སེམས་ནང་ལ་འཇགས་ཀྱི་རེད་ཟེར་ནས་ཀློག་ཡོང་དུས་ཙམ་པ་ལ་ད་དེབ་དེ་ཚོ་ཚིག་དེ་སེམས་ལ་འཇགས་ཀྱི་རེད་ཟེར་ནས། ད་ཚིག་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན་ཨོང་སན་ཁོ་རང་གི་ནི་ཆབ་སྲིད་ལ་ལྟ་སྟངས་ཅིག་ཡོད་རེད་བ། ཁོ་རང་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ཁྱོད་རང་ཚོས་ཆབ་སྲིད་ལ་བསམ་བློ་མ་བཏང་པ་ཡིན་པ་ཡིན་ན་ནི། ཆབ་སྲིད་ཀྱིས་ཁྱེད་རང་ཚོ་ཐར་པ་བཏང་གི་མ་རེད་ཟེར། ད་ཁོ་རང་གི་འབར་མའི་མི་མང་རེད། ལྷག་པར་དུ་ཁོ་རང་གི་བུ་མོ་རེད། ནང་གི་མི་རེད། འདི་ཚོ་ལ་ཁོ་རང་གི་སློབ་གསོ་འདི་རྒྱག་གི་འདུག་འོ་འདི་གི་ཚིག་འདི་གནད་འགག་དང་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞེ་པོ་ཅིག་མཐོང་འདི་གི་ལྷན་རྒྱས་ཚོས་ཨ་ནི་ཐུགས་ལ་འཇགས་པ་ཡིན་པ་ཡིན་ན་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་རེད་བ། འོ་འདི་འདྲ་རེད། ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་འབར་མ་དབུ་བརྙེས་མཁན་གྱི་དཔའ་བོ་ཟེར་ནས་མི་འདུག་འབར་མའི་ཨ་ནི་དེང་དུས་ཀྱི་འབར་མ་གསར་དུ་བཙུགས་མཁན་གྱི་ཨ་ནི་པཱ་ལགས་ཟེར་ནས་མི་འདུག་འོ་འདི་ཨོང་སན་ཁོ་རང་ངོས་འཛིན་བྱས་བསྡད་ཡས་ཀྱི་གནས་སྟངས་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་1948ལོ་ལ་འབར་མ་རང་བཙན་ཐོབ་རེད། ད་དགའ་དགའ་སྤྲོ་སྤྲོ་ཧ་ཧུ་ད་ཤོ་སྦག་བརྒྱབ་པའི་སྐྱིད་ཤང་རེད་པས་ཟེར་ནས་ཨ་ནི་རེད་པས་ཟེར་ནས་དྲི་བ་དེ་སླེབས་ཡོང་གི་རེད་བ། ད་འདི་དེ་འདྲའི་ཆགས་ཀྱི་ཡོད་མ་རེད། ད་འདི་གི་གནས་སྟངས་དེ་ནས་ག་རེ་འགོ་བཙུགས་པ་རེད་ཟེར་ནས་ཞུས་པ་ཡིན་ན། 48ལོ་ལ་རང་བཙན་ཐོབ་རེད་བ། རང་བཙན་ཐོབ་ནས་ད་48ནས་50ང་གྲངས་ཅིག་བར་ལ་ད་སྡུག་བསྔལ་མྱངས་ཐོག་ད་ག་ནས་ད་ལུང་པ་གཞན་པ་ཅིག་ག་ནས་རང་བཙན་ཐོབ་ཡོང་དུས་ཙམ་པ་ད་ཅིག་བྱེད་དགོས་བསམ་ཡ་གི་བསམ་བློ་དེ་སླེབས་ཡོང་གི་རེད་བ། ད་ང་ཚོ་ཡར་རྒྱས་གཏང་དགོས་བསམ་ཡ་ཅིག་རིམ་པས་ཅིག་ཨ་ནི་48ནས་50ང་གྲངས་ཅིག་བར་དུ་ལ་ཨ་ནི་འབར་མའི་ནང་གི་ཆབ་སྲིད་གནས་སྟངས་ཡིན་པ་ཡིན་ནའི་རེད། ཨ་ནི་འབར་མའི་ནང་གི་ཨ་ནི་དཔལ་འབྱོར་གནས་སྟངས་རེད། ཚང་མ་སྤྱི་ཡོངས་ནས་ཅིག་དམག་འཁྲུག་གི་ཁྲོད་ནས་ཡ་ཅིག་ཨ་ནི་ཉམས་པ་སླར་གསོ་བྱེད་ཡ་དང་ཅིག་ཨ་ནི་ད་བདེ་སྐྱིད་ཀྱི་དུས་ཚོད་ཏོག་ཙམ་ཅིག་བྱུང་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་ཨ་ནི་རང་བཙན་ཐོབ་ནས་ཨ་ནི་48ནས་བྱས་ནས་རེད་བ། ད་60མ་ཟིན་བར་དུ་ད་50འི་བར་གྱི་དུས་ཚོད་ཅིག་ཡོད་རེད་བ། འོ་འདི་ཆགས་བསྡད་ཀྱི། ད་འདི་ལ་ཁ་ནས་brief ཨ་ནི་democratization ཞུ་གི། ད་དམངས་གཙོ་ཏོག་ཙམ་ཅིག་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་གི་གནས་སྟངས་འདི་རེད། ད་འདི་ནས་ག་རེ་བྱུང་བ་རེད་ཟེར་ན་ཨ་ནི་1962གི་གནས་སྟངས་འདི་རེད། 1962ལ་ད་ལྟའི་ཨ་ནི་གཞུང་འཛིན་ཨ་ནི་དམག་དོན་ཆབ་སྲིད་ཚོགས་པ་ཡོད་རེད་བ། འདི་གིས་ཁ་སང་ཕྱི་ཟླ་2པའི་ཕྱི་ཚེས་1ལ་བྱས་བཞག་རྒྱུ་ནང་བཞིན་གཅིག་པ་གཅིག་རྐྱང་བྱས་ནས་གཞུང་ཡོངས་སུ་རྫོགས་པ་དེ་དམག་མིས་ཟིན། དམག་མིས་ཟིན་ནས་ཨ་ནི་1962ནས་བྱས་ནས་ལོ་26རིང་ག་ལ་རྦད་དེ་ཁོ་རང་ཨ་ནི་འབར་མ་དབང་སྒྱུར་བྱས་ནས་བསྡད་པ་རེད། ཨ་ནི་ག་རེ་ཟེར་དགོས་རེད། ནང་ལོགས་ལ་ཅིག་འཛིན་བཟུང་བྱེད་དགོས་ཀྱི་ཡོད་ན་རེད། ག་རེ་བྱེད་དགོས་ཀྱི་ཡོད་ན་བྱས་ནས་རྡོག་རྡོག་བཤད་པ་ཡིན་ན་འབར་མའི་གཞུང་འདི་མང་ཆེ་བ་ཅིག་དམག་མིས་བསྐྱངས་བསྡད་ཡས་ཀྱི་གནད་དོན་ད་རིམ་པས་ཁ་གསལ་པོ་ཆགས་ཡོང་གི་རེད། ད་1962ནས་བྱས་ནས་ལོ་26རྦད་ཁོ་རང་དམག་གིས་ཟིན་ནས་བསྡད་རེད་བ། དམག་མི་རང་གིས་ཟིན་ནས་བསྡད་རེད། རྡོག་རྡོག་བཤད་པ་ཡིན་ན་ནི་དམག་དོན་ཆབ་སྲིད་ཚོགས་པས་ཟིན་ནས་བསྡད་པ་རེད། ད་འདི་ག་དུས་བར་དུ་ཟིན་པ་རེད་ཟེར་ཡ་ཅིག་ཡོད་རེད་བ། 1988བར་དུ་ཟིན་པ་རེད་ད། ད་1988ལོ་ལ་ཁོང་ཚོའི་ཡར་ལངས་དེ་བྱུང་བ་རེད། སྒེར་ལངས་བྱུང་བ་རེད། རང་དབང་གི་སྒེར་ལངས་བྱུང་ནས་ཨ་ནི་88དང་ཨ་ནི་ལོ་གཉིས་ནང་ལོགས་ལ་ཡར་སྐད་ཆ་བཤད་མར་སྐད་ཆ་བཤད་མཐའ་མ་མཐའ་མ་དེ་ལ་1990ཐམ་པ་ལ་ད་འོས་ལངས་ཤུགས་ཆེན་པོ་བྱུང་ཡོང་དུས་ཙམ་པ་ལ་འདི་མ་ཅིག་ཁ་བཅག་ཡ་གི་འདི་ཅིག་དགོས་ཀྱི་ཡོད་རེད་བ། ཆ་རྐྱེན་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་1990ཐམ་པ་ལ་ཨ་ནི་འབར་མ་ལ་ཨ་ནི་འོས་ཤོག་བླུག་ཡ་གི་ཐོབ་ཐང་དེ་སྤྲད་ཀྱི་ཡིན་ཟེར་ནས་མདོར་བསྡུས་ནས་བཤད་པ་ཡིན་ན་འོས་ཤོག་བླུག་བཅུག་ད་1990ཐམ་པ་ལ་འོས་ཤོག་བླུགས་ནས་ལམ་སང་ཁོ་རང་སུ་ཐོབ་བསྡད་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས་བཤད་པ་ཡིན་པ་ན་ལྕམ་ཨང་སན་སུ་ཅི་ཐོབ་བསྡད་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་འོས་ཤོག་ཁོ་རང་མོ་རང་ཐོབ་རེད། ཐོབ་ཚར་བའི་རྗེས་ལ་ད་མོ་རང་གི་གཞུང་འཛིན་ག་རེ་ཟེར་དགོས་རེད། བསྐྱང་ཡ་རེད། ལྷན་ཁང་བཙུགས་ཡ་རེད། ད་འདི་ཚོ་བྱེད་དགོས་ཀྱི་ཡོད་རེད་བ། ད་འདི་ཚོ་བྱེད་ཡ་གི་དུས་ཚོད་མ་རག་གོང་ནས་མོ་རང་ཟིན་པ་རེད། ཨ་ནི་ཟིན་ནས་ཡང་མུ་མཐུད་ནས་ལོ་22་རྡོག་རྡོག་བཤད་པ་ཡིན་པ་ཡིན་ན་2011་བར་དུ་གཅིག་པ་གཅིག་རྐྱང་ད་ལྟའི་གནས་སྟངས་འདི་ཆགས་ནས་ཨ་ནི་དམག་དོན་ཆབ་སྲིད་ཚོགས་པས་འབར་མའི་གཞུང་བསྐྱངས་བསྡད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡིན། ད་2011་རྗེས་ནས་ག་རེ་བྱས་པ་རེད་ཟེར་ཡ་ཅིག་ཡོད་རེད་པ། ད་2011་བར་དུ་ཟིན་པ་རེད། ད་2011་བར་དུ་ཟིན་ཡོང་དུས་ཙམ་པ་ལ་ད་མུ་མཐུད་ནས་འདི་ག་རེ་ཟེར་དགོས་རེད། དམག་དོན་ཆབ་སྲིད་ཚོགས་པ་འདུག་སེ་ཟིན་བསྡད་པ་ཡིན་པ་ཡིན་ན་ནང་ལོགས་གྱེན་ལངས་ཡོང་བ་རེད། ཨིན་སར་ཇེན་སི་ཟེར་འདུག་མང་པོ་ནང་ལོགས་ནང་འཁྲུག་དང་དཀའ་ངལ་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་ད་མཐའ་མ་མཐའ་མ་2011་གི་ལོ་ལ་འབར་མའི་གཞུང་གི་དམག་དོན་ཆབ་སྲིད་ཚོགས་པས་ག་རེ་བྱས་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། Road Map to Democracy ཟེར་ནས་ར། Road Map to Democracy མདོར་བསྡུས་ནས་བཤད་པ་ཡིན་ན་དམངས་གཙོ་ལ་བསྐྱོད་པའི་ཨ་ནི་ག་རེ་ཟེར་དགོས་རེད། གཞུང་ལམ་གྱི་གསང་ཐིག་ཟེར་ནས་མི་འདུག་ཡང་མིན་ན་དམངས་གཙོ་ལ་བསྐྱོད་པའི་ས་བཀྲ་ཟེར་ནས་མི་འདུག་ད་གཞུང་གི་ལས་གཞི་ཟེར་ནས་མི་འདུག་ལས་འཆར་ཅིག་ཨ་ནི་ཁྱབ་བསྒྲགས་བྱས་པ་རེད། ད་ང་ཚོ་དམངས་གཙོའི་ལམ་ཁར་འགྲོ་གི་ཡིན་ཟེར་ཡ་ཅིག་ཡོད་རེད་པ། འོ་འདི་ཁྱབ་བསྒྲགས་བྱས་པ་རེད། ད་ཁྱབ་བསྒྲགས་དེ་2011་ལ་བྱས་པ་རེད། 2011་ནས་2015འི་བར་ལ Tentative Democratic Transition ཟེར་ནས་རེད་པ། རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་དམངས་གཙོའི་ལམ་ལ་བསྐྱོད་ཡས་ཀྱི་སྟ་གོན་ཟེར་ནས་མི་འདུག་གྲ་སྒྲིག་ཟེར་ནས་མི་འདུག་འོ་འདི་བྱེད་ཀྱི་ཡིན་ཟེར་ནས་2011་ནས་2015་བར་དུ་འདུག་སེ་བསྡད་པ་རེད། ད་2015་ལ་ཨ་ནི་འབར་མའི་ནང་ལ་ཡོངས་ཁྱབ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། འོས་ཤོག་བླུག་ཡས་ཀྱི་ཐོབ་ཐང་དེ་སྤྲད་ཀྱི་ཡིན་ཟེར་ནས་ཐོབ་ཐང་དེ་སྤྲད་ཀྱི་ཡིན་ཟེར་ནས་ད་ཐོབ་ཐང་སྤྲད་པ་རེད། ཐོབ་ཐང་སྤྲད་པ་ཡིན་པ་ཡིན་ན་ལས་འབར་མའི་གྲོས་ཚོགས་ནང་གི་རྐུབ་བཀྱག་ཟེར་ནས་མི་འདུག་ཞབས་སྟེགས་1/4་འདི་དམག་དོན་ཆབ་སྲིད་ཚོགས་པས་མུ་མཐུད་ནས་ཉར་གྱི་ཡིན་ཟེར་ནས་ཁྲིམས་འདི་བཟོས་ནས་ཨ་ནི་འོས་ཤོག་བླུགས་པ་རེད། འོས་ཤོག་བླུགས་ནས་ལྕམ་ཨང་སན་སུ་ཅི་ཐོབ་བསྡད་ཡས་ཀྱི་གནས་སྟངས་འདི་ཆགས་ཡོད། ད་2016 2015་ལ་འདུག་སེ་བྱས་ནས་ཐོབ་རེད། ད་2016་ནས་བྱས་ནས་སྲིད་བསྐྱངས་ཡག་འགོ་བཙུགས་པ་རེད། སྲིད་བསྐྱངས་ནས་2016་ནས་2021་བར་དུ་ད་མདོར་བསྡུས་ནས་བཤད་པ་ཡིན་ན་ལོ་6་རིང་ག་ལ་ལྕམ་ཨང་སན་སུ་ཅི་གིས་ཨ་ནི་འབར་མ་འདུག་སེ་བྱས་ནས་འཛིན་སྐྱོང་ཟེར་ནས་མི་འདུག་སྟངས་འཛིན་བྱས་བསྡད་ཡག་གི་གནས་སྟངས་རེད། ད་འདི་སྟངས་འཛིན་བྱས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་དམག་དོན་གྱི་དབང་ཆ་ཟེར་ནས་མི་འདུག་ད་དམག་དོན་གྱི་གོ་ལག་མཚོན་ཆ་ཉོ་ཡ་ཚང་མ་ཅིག་ཤུགས་ཆེ་ཤོས་ཀྱི་དབང་དེ་མུ་མཐུད་ནས་ཡིན་པ་ཡིན་ན་ནི་དམག་དོན་ཆབ་སྲིད་ཚོགས་པས་ཉར་བསྡད་ཡོད་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡས། ད་དེ་ག་རེ་ཟེར་2016་ནས་བྱས་ནས་2021་བར་གྱི་གནས་སྟངས་དེ་རེད། ད་འདི་བར་གྱི་གནས་སྟངས་ཅིག་ཡོད་རེད་པ། ཨ་ནི་ད་ལྟའི་མང་གཙོ་ཆབ་སྲིད་ཚོགས་པས་ཨ་ནི་ལྕམ་ཨང་སན་སུ་ཅི་གི་འཛིན་སྐྱོང་གི་འོག་ནས་ཨ་ནི་འབར་མའི་ཆབ་སྲིད་ཨ་ནི་འཛིན་ཡ་དེ་གནས་སྟངས་དེ་འདུག་འདི་འདུག་བྱས་ནས་ད་ཁ་སང་ཕྱི་ལོ་2021་ཕྱི་ཟླ་2་པའི་ཚེས་པ་1་ལ་རྫོགས་བསྡད་ཡས་ཀྱི་གནས་སྟངས་དེ་ཆགས་ཀྱི་ཡོད། ད་ཁ་སང་ཕྱི་ཟླ་2་པའི་ཨ་ནི་ཚེས་པ་1་ལ་ཨ་ནི་དམག་དོན་ཆབ་སྲིད་ཚོགས་པས་ཨ་ནི་འབར་མའི་གཞུང་འདི་ཟིན་རེད་པ། ཟིན་ཡོང་དུས་ཙམ་པ་ལ་ད་ཁོ་ཚོས་ཁྱབ་བསྒྲགས་ག་རེ་བྱས་པ་རེད་ཟེར་ནས་ཞུས་པ་ཡིན་པ་ན། རྒྱལ་ཡོངས་ཁོ་རང་ད་ལྟ་ཛ་དྲག་ཡིན། ང་ཚོས་ཨ་ནི་དུས་ཚོད་ངེས་མེད་རིང་ལ་ཨ་ནི་གཞུང་འདི་ག་རེ་ཟེར་འབར་མའི་གཞུང་འདི་དམག་དོན་ཆབ་སྲིད་ཚོགས་པས་ཟིན་གྱི་ཡིན། ཨ་ནི་དུས་ཚོད་ཤར་བ་ཡིན་པ་ཡིན་ན་ནི་ཨ་ནི་ང་རང་ཚོས་དྲང་བདེན་གྱི་ངང་ནས་འོས་ཤོག་བླུག་ཡས་ཀྱི་ཨ་ནི་ལས་འགུལ་འདི་བརྩམས་ཡོང་གི་ཡིན་ཟེར་ནས་འདི་བར་དུ་མང་ཚོགས་ཚོས་ཨ་ནི་གྱེན་ལངས་བྱེད་ཡ་རེད། ཨ་ནི་ཟང་ཟིང་བྱེད་ཡ་དེ་འདྲ་མ་གནང་རོགས་ཟེར་ནས་ད་དྲིལ་བསྒྲགས་དང་ཉེན་བརྡ་ཟེར་ནས་མི་འདུག་གཅིག་ལྕོགས་བྱས་ནས་འདུག་བཏང་བསྡད་ཡོད་ཀྱི་གནས་སྟངས་འདི་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འོ་འདི་རེད། ད་རྡོག་རྡོག་བཤད་པ་ཡིན་པ་ན་ད་ལྟ་བར་དུ་ག་འབར་མའི་ནང་ལོགས་ལ་དམངས་གཙོ་ཚོགས་པས་ཨ་ནི་ག་གེ་ཟེར་ཅིག་བར་དུ་འཛིན་ཡ་དང་ཟིན་ཡ་རག་འདུག་ཟེར་ཡ་གི་གནས་སྟངས་འདི་ཁ་གསལ་གཏིང་གསལ་ཆགས་བསྡད་ཡ་གི་གནས་སྟངས་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་འདི་རེད། ད་དེ་ནས་ང་རང་ཚོའི་ཨ་ནི་ག་རེ་ཟེར་དགོས་རེད། འབར་མའི་ཆབ་སྲིད་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ད་ཉེ་ཆར་གནས་ཚུལ་གསར་པ་ཅིག་ག་རེ་ཐོན་བསྡད་རེད་ཞུས་པ་ཡིན་པ་ཡིན་ན་ནི་ད་མི་དེ་འདྲས་མང་པོ་ཅིག་བསད་ཀྱི་ཡོད་རེད་པ། ངོ་རྒོལ་བ་དེ་གས་མང་པོ་ཅིག་རྡུང་རྡེག་བཏང་གི་ཡོད་རེད། འཛིན་བཟུང་བྱེད་ཀྱི་ཡོད་རེད། བསད་ཀྱི་ཡོད་རེད། ལྷག་པར་དུ་སྤུ་གུ་ཡན་ཆད་ནས་བྱས་ནས་ཨ་ནི་བསད་བསྡད་ཡག་གི་གནས་སྟངས་རེད། ད་ག་ནང་བཞིན་གྱི་གྱེན་ལོག་གི་ཚོགས་ཁག་ཡོད་ས་ལ་ཨ་ནི་མཁའ་དམག་གནམ་གྲུ་བཏང་ནས་མི་སེར་བསད་ཡ་ལ་སོགས་པ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡག་གི་གནས་སྟངས་རེད། ད་འདི་གནས་སྟངས་འདི་ཚང་མ་སླེབས་ཡོང་དུས་ཙམ་པ་ལ་གནས་སྟངས་དེ་ངོ་ཚ་བོ་དང་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ནང་ལོགས་ཡིན་པ་ཡིན་ན་ནི་ཨ་ནི་དངོས་གནས་ཁོ་རང་ངོ་ཚ་བོ་དང་ཨ་ནི་ཡག་པོ་བྱས་ནས་ཨ་ནི་བསམ་བཏང་བ་ཡིན་ན་ཡ་ང་ཡག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་གི་གནས་སྟངས་འདིའི་འོག་ནས་རྒྱ་གར་གྱིས་ད་རྒྱ་གར་ཕྱིན་པ་རེད། རྒྱ་ནག་ཕྱིན་པ་རེད། ཨུ་རུ་སུ་ཕྱིན་པ་རེད། ཨ་ནི་ཐའི་ལེན་ཕྱིན་པ་རེད། ད་རྒྱལ་ཁབ་བཞི་ལྔ་ཅིག་གིས་ཉེ་ཆར་ཨ་ནི་འབར་མའི་དམག་དོན་ཆབ་སྲིད་ཚོགས་པའི་གཞུང་གིས་ཨ་ནི་དམག་གི་ཨ་ནི་སྟོན་མོ་ཅིག་བཤམས་ཡོད་རེད། ད་ག་རེ་ཟེར་དགོས་རེད། སྟོན་མོ་ཟེར་ནས་མི་འདུག་རྒྱལ་སྟོན་གྱི་ཉིན་མོ་ཅིག་ལོ་རྟག་པར་གོ་སྒྲིག་བྱས་བསྡད་ཡོད་རེད། དེའི་གོ་སྒྲིག་བྱས་བཞག་རྒྱུ་གི་མཛད་སྒོ་དེ་སྒང་ལ་རྒྱ་གར་གྱི་འཐུས་མི་ཕྱིན་བསྡད་ཡོད་རེད། རྒྱ་ནག་གི་འཐུས་མི་ཕྱིན་བསྡད་ཡོད་རེད། ཨུ་རུ་སུའི་འཐུས་མི་ཕྱིན་བསྡད་ཡོད་རེད། ཨ་ནི་ཐའི་ལེན་ལ་སོགས་པའི་འཐུས་མི་སླེབས་བསྡད་ཡག་གི་གནས་སྟངས་རེད། ད་རྒྱལ་ཁབ་ཚང་མས་ད་ལྟ་དགག་པ་བརྒྱབ་བསྡད་ཀྱི་ཡོད་རེད་པ། འོ་འདི་གི་གནས་སྟངས་འདི་འོག་ནས་ཨ་ནི་རྒྱ་གར་གྱི་འཐུས་མི་ཡན་ཆད་ནས་བྱས་ན་ཕ་གི་ལ་སླེབས་བསྡད་ཡག་གི་གནས་སྟངས་འདི་ཆགས་བསྡད་ཀྱི། ད་འདི་ཆགས་བསྡད་དུས་ཙམ་པ་ལ་ད་ང་རང་ཚོའི་ཆབ་སྲིད་ཀྱི་ཐོག་ནས་བསམ་བློ་ག་གེ་སེ་བཏང་དགོས། ག་འདྲས་བཏང་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། འོ་འདི་གི་གནས་སྟངས་འདི་རེད། ད་འདི་གི་གནས་སྟངས་འདི་འབྲེལ་བ་ཡོད་རྒྱུ་འདི་ཚང་མ་ཡིན་པ་ཡིན་ན་ནི་གཤམ་ལ་ཨ་ནི་ས་བཀྲའི་ཐོག་ནས་འདུག་བྱས་ནས་ངོ་སྤྲོད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ས་བཀྲའི་སྒང་ལ་ཕར་ཕེབས་ནས་ལྷན་རྒྱས་ལ་མུ་མཐུད་ནས་བཀའ་མོལ་ཞུ་ཆོག་པ་བྱེད་ཟེར་ཞུ།